ད་ད་རིང་ང་རང་བུ་ཆུང་བ་གི་ནི་སྐྱེས་སྐར་གྱི་ཉིན་མོ་དེ་ལ་ཡ། ང་རང་བུ་ལ་ཡ། སྙིང་རྗེ་ཁོ་རང་ག་རེ་འདོད་པ་ཡོད་པ་དང་། ཁོ་རང་ག་རེ་ཉོ་འདོད་ཡོད་པ་ཞིག་དེ་འདྲ་ཞིག་ང་རང་ཉོ་ཡས་ཀྱི་དམིགས་ཡུལ་ཡོད་ར། ཨ་ནི་ཁོ་རང་བུ་སྙིང་རྗེ་ད་ད་ལྟ་བར་དུ་ངེད་ཀྱིས་ཁོ་རང་ལ་ཡ་ཅིག་ཨའི་པེཌ་དེ་འདྲས་ད་ཅིག་ཕོན་འདྲ་བོ་དེ་འདྲས་ཚ་ར་ཚུ་ར་དེ་འདྲས་ཅིག་ཁོ་རང་ཡོད་མ་རེད་སྙིང་རྗེ། ད་རྗེས་མ་ངས་ཨའི་པེཌ་ཅིག་ཉོས་རེད། ཆུང་ཆུང་ཅིག་དེ་ཁོ་རང་ད་ལོ་ག་ཚོད་འགྲོ་བ་རེད། གཉིས་གསུམ་ཞིག་འགྲོ་ཚར་ར། དེ་གི་ཡང་ཁ་ཤས་ངས་ཁ་ཤས་ཁོ་ལ་ཡང་སྤྲད་འདོད་མེད་པ་དེ་འདྲས་མ་རེད། སྤྲད་འདོད་ཁ་ཤས་མེད་ན་དེ་ཚོ་རིགས་དེ་ཚོ་སྤུ་གུ་ལ་ཡ་རྗེས་མ་མ་འོངས་པ་ལ་ཡ་སྤུ་གུ་སློབ་སྦྱོང་བྱེད་ནུས་ཡ་དང་སྤུ་གུ་ཚོ་སྤུ་གུ་འཕྲོ་བརླག་འགྲོ་ཡ་གི་རྒྱུ་དེ་དཔེ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨའི་པེཌ་རིགས་དེ་ཉར་ཡ་དེ་སྤུ་གུ་སྤྲད་ན། དེ་ཙང་ངས་གང་སུ་ཉོས་མེད། ད་ད་ལྟ་ཁོ་རང་ད་ལོ་ནང་ན་ལོ་ཡ་དགུ་སླེབས་འགྲོ་གི་རེད་རོ། ལོ་དགུ། འཛིན་གྲྭ་ཡིན་ནས་ད་ཁོ་རང་བཞི་བ་ནས་ལྔ་བ་འགྲོ་ཡ་གི་དུས་ཚོད་དེ་འདྲ་སླེབས་ཀྱི་རེད། སྤུ་གུ་དེ་བསམ་བློ་བཏང་ཤེས་མཁན་མཐོང་རྒྱ་ཡོད་མཁན་ཆགས་ཀྱི་རེད། ད་ཁོ་རང་ཡང་སྤྱི་བཏང་རྒྱུན་དུ་སོ་སོ་ནང་ལ་ཡ་ག་དུས་ཡིན་ནས་མི་སྤུ་གུ་བཟང་པོ་ཅིག་སྤུ་གུ་ཡག་པོ་ཅིག་ཡོད་རེད། ག་དུས་ཡིན་ནས་ཕ་མ་ལ་ཡ་ཅིག་ག་དུས་ཡིན་ནས་རོགས་པ་ཞིག་བྱེད་དགོས་བསམ་ནས་བསམ་བློ་འཁྱེར་བསྡད་མཁན་དེ་འདྲའི་ཁོ་རང་སྤུ་གུ་ཆགས་བསྡད་ཡོད་རེད་རོ། ཨ་ནི་འདི་ཡིན་ཙང་ནི་སོ་སོ་གི་ཕ་མ་གི་ཐོག་ནས་ཡང་སོ་སོ་སྤུ་གུ་ག་རེ་འདོད་པ་ཡོད་པ་དེ་ཕ་མས་བྱེད་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཕ་མ་སྤུ་གུ་ག་རེ་བསམ་པ་དེ་ཕ་མས་བྱེད་སོང་ན་ད་བསམ་ཟེར་ན་ཡག་པོ་དེ་ལབ་དགོས། ད་བཟང་སྤྱོད་དང་ཡག་ག་དེ་ཚོ་ལ་ཕ་མས་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་དགོས། དེ་རྒྱབ་སྐྱོར་བྱེད་ན་ག་རེ་ཡོད་ཟེར་ན་སྤུ་གུ་དེ་ཕ་མ་ལ་ཡ་དགའ་ཚོར་མང་ལ་ཡིན། སྤུ་གུ་དེ་ཕ་མ་ལ་ཡ་བརྩེ་བ་མང་ལ་ཡིན་སྙིང་རྗེ། ཕ་མ་ངའི་པཱ་ལགས་དང་ཨ་མ་ལགས་གཉིས་ཀྱིས་ང་རང་ག་རེ་ཅིག་བསམ་དོན་དེ་ཅིག་ཕ་མ་གྲུབ་སོང་ན་ཁོ་རང་སེམས་པ་ལ་དཔེ་ཚོར་བ་དགའ་བོ་བྱུང་གི་རེད། ཁོ་རང་ག་དུས་ནས་ཕ་མ་དེ་ཡང་བསྐྱར་ཡང་བསྐྱར་དྲན་གི་ཁོ་རང་སེམས་པ་ལ་ཅིག་སླེབས་འབྱོར་འདི་ཁོ་རང་དེ་ནུས་པ་དེ་ཆེ་ག་ཚོད་སླེབས་སོང་ན་སྤུ་གུ་དེ་ཕ་མ་ལ་ག་དུས་ནས་ནི་སཔོར་བྱེད་ཡ་དང་བསམ་བློ་བཏང་ཡ་དང་དེ་འདྲའི་བྱེད་ཀྱི་རེད། དེ་ཕ་མ་ལ་ཡ་ཅིག་སྡུག་ཅག་བྱེད་བསམ་བློ་དེ་སླེབས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཕ་མ་ལ་བརྩེ་བ་ཡོད་རེད། དགའ་གི་ཡོད་རེད་བ། དེ་ཡིན་ཙང་དེ་བཞིན་ངས་རྐང་བཙུགས་ཁོ་རང་སྤུ་གུ་ལ་དེ་འདྲའི་ཉོ་ཡས་དེ་གལ་ཆེན་པོ་འདི་ཆགས་སོང་རེད་བ། དེ་ཡིན་ཙང་ད་རིང་ངས་ཁོ་རང་ལ་ཡང་ཕོན་ཨའི་པེཌ་དེ་ཡག་ཤོས་དེ་ཉོ་ཡས་ང་རང་འབད་བརྩོན་ཞུ་གི་ཡིན། ད་ལྟ་ང་ཚོ་ཕར་འགྲོ་ནས་ལྟ་ཡ་ཡིན། ཨའི་པེཌ་ག་འདྲ་ཡག་པོ་ཞིག་རག་སོང་ན་ཁོ་རང་དེ་ཉོ་ཡས་ཡིན། འདི་གིས་ཁོ་རང་ལ་ཡིན་ན་ཡང་འདི་སྤྲད་དུས་ཙམ་པ་ནས་ག་དུས་ནས་སོ་སོ་སྤུ་གུ་ལ་ཡ་སྤུ་གུ་ཡག་པོ་ཆགས་ཡ་དེ་ཕ་མ་ག་དུས་ནས་བསམ་བློ་འདི་བཏང་དགོས་རེད་བ། སྤུ་གུ་འཕྲོ་བརླག་མ་འགྲོ་བའི་བསམ་བློ་བཏང་དགོས་རེད། འདི་ཡིན་ཙང་སོ་སོ་སྤུ་གུ་ལ་ག་རེ་ཉོ་གི་ཡོད་ན་སྤུ་གུ་དེ་ལ་ཡ་ཅིག་ཡག་པོ་ཞིག་བྱུང་ཐུབ་ཡ། དེ་དུས་ཙམ་པ་སྤྲད་དུས་ཙམ་པ་ནས་ཁོ་རང་ཡང་སྤུ་གུ་དེ་སློབ་གསོ་ཡག་པོ་ཞིག་བརྒྱབ། སྤུ་གུ་དེ་ཁོ་རང་ཡིན་ན་སློབ་སྦྱོང་དང་དེ་འདྲར་དོ་སྣང་ཡོད་པ་ཞིག་བཟོས། སྤུ་གུ་དགའ་ཡ་གི་ལས་ཀ་དེ་ག་རེ་ཡིན་ན་ཕ་མའི་འགན་རེད་བ། དེ་འདྲ་འདྲ་ཅིག་ཡིན། ད་རེས་མར་འགྲོ་ནས་ལྟ་གི་ལྟ་གི་བྱེད་ཀྱི་ཡིན་རེད་བ། ཅིག་ག་རེ་ཅ་ལག་ཞིག་རག་སོང་ན་ཉོ་ཡ་ཡིན། མ་རག་ན་ཡང་སང་ན་རྗེས་མ་ཡང་ཉོ་ཡ་རེད་བ། དེ་འདྲ་འདྲ་ཞུ་འདོད་བྱུང་སོང་ལྷན་རྒྱས་ཚོ། ད་ལྟ་ཡིན་ནའི་ལོ་གསར་མུ་མཐུད་ནས་རེད། ལོ་གསར་ད་རེས་ཚེས་པ་5་རེད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྗེས་ལ་མཇལ་ཡོང་། ཨ་ནི་ངེད་ཀྱིས་ད་ལྟ་དེ་ང་རང་བུ་ལ་ཡ་ཨ་ནི་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡོད། པར་དེ་ག་ཅིག་དེ་གཟིགས་རོགས་གནང་ཞུ་ཡ་ཡིན། མ་འོངས་པ་ལ་རླངས་པ་སོ་སོ་རེད་ཟ། ད་ངའི་བུ་ཆུང་བ་གི་བར་ཐི་ཌེ་ར་འདི་ང་རང་ཚོ་ནང་མི་སྤུན་ཀྱག་ཚོ་ཨ་ལ་དྭགས་སུ་མོག་མོག་ཞིག་ཅེས་ན་མིན་ཅན་ཅི་དེ་ད་ད་རིང་ཁ་རང་གི་སྐྱེས་སྐར་གྱི་དེ་ནི་ཨ་ཕ་ད་མོག་མོག་ཟ་ད་ཨ་ཕ་ན་མིན་ཅན་ཅི་དེ། སྐད་ཆ་བཤད་ཁོ་ར་དམ་འབྱོར་རེད། ཀེག་དེ་གཉིས་གཉིས་ཇུས་ཀོས་ཀོ་ཕན་སི། དེ་ཤེས་ར་ཁོ་ར་དེ་གཉིས་ཇུས་དེ་ཁོ་ཀོན་ཕིའུ་སི་ཆགས་ས་ནི་ངས་གཉིས་ཉོས་ཤག་ཡིན་པ་དེ་ཁོ་ར་གཉིས་ཆ་གང་དེ་བྲོ་བ་ཕྱིན་པ་དེ་ཟ་ཡ་ར། ནི་དེ་སི་པེ་ཤལ་བར་ཐི་ཌེ་ཀེག་དེ་འདྲ་ད་མ་རེད། དེ་ཀེག་ཁོ་ར་ཀོས་ཀོ་ཀེག་དེ་རེད། དེ་ཁོ་ར་དེ་དགའ་གི་དོ། གཞན་བར་ཐི་ཌེ་ཀེག་འགྲོ་ན་རྒྱ་མི་གི་ཤིང་ཏོག་འགྲོ་མོ་ཁོ་ཤིང་ཏོག་གི་མོ་བ་ལ་ཟ། ཤེས་ར་ལ་མེ་རྒྱབ་རྒྱུ་ནི། Happy birthday to you. བཀྲ་ཤིས་བདེ་ལེགས། Happy birthday to you. Happy birthday to you. Happy birthday to Shera. Happy birthday to you. Happy birthday. Wow, wow. ད་ཤེས་ར་ཉན་པ་ལ་སོ། Happy birthday, Shera. She rap, she, oh my God. ཆེ་ཡ་ད་ཆེ་ཡ་ཉན་པ། ཨ་ཅེ་ཆེ་ཡ། ཨ་ཅེ་ཆེ་ཡ། ང་མེ་རྒྱབ་རྒྱུ་ནི། Shera, I think that's an iPhone. པར་དེ་ཉན་པ་འདི་ཉོས་ལ་ཡིན་ཨའི་པེཌ་ར། ཤེས་རབ་ག་རེ་ལ་ཤེས་རབ་ལ་ད་ག་ལ། ཐུགས་རྗེ་གནང་བ་ལ། ག་སེ་ག་སེ། ཤེས་རབ་བར་ཐི་ཌེ་ག་སེ་གིཕ་ཊི། ཨོ་ཁེ། འདི་ཨའི་པེཌ་འདི་ད་ཁྱོད་བེད་སྤྱོད་གཏོང་ཡ་རོ། ཡ། ཤ་ཚ་ཅེ་འདི་ཁ་ཚིག་ཁོ་རང་ སྤྱི་ཟླ་2་པའི་ཏ་རིག་16་ཁོ་རང་གི་བར་ཌེ་རེད་བ། ད་ད་རེས་འདི་ཁོ་ད་མ་རག་དུས་འདི་ངས་ལོ་གསར་བཏང་ཡ་བྱེད་རེད། འདི་ཨའི་པེཌ་ད་འདི་ཉོ་ཡ་བྱེད། ཁོ་འདི་དགའ་སོང་། འདི་ན་ཨའི་པེཌ་གསུམ་བཞི་ལྔ་ཙམ་འདུག་རེད་བ། འདི་ན་ནི་ཁོ་རང་འདི་ཡག་ཤོས་འདོད་པ་ཕྱིན་སོང་། འདི་ལ་སྒོར་མོ་900་ག་ཚོད་ཅིག་རེད་ཤག་རེད་བ། འདི་ངས་ཁོ་རང་ཨའི་པེཌ་འདི་ཉོས་ཡིན། ཁོ་རང་དཔེ་དགའ་སོང་། ང་སྤུ་གུ་དགའ་ན་ང་དགའ་གི་ཡོད་རེད་བ། ཨ་ནི་སྤུ་གུ་སློབ་སྦྱོང་ཡག་པོ་བྱེད་ཀྱི་རེད་བ། ག་ར་སློབ་སྦྱོང་ཡག་པོ་བྱེད་ཀྱི་རེད། ཨ་ནི་ཕ་མ་ཁ་ལ་ཉན་གྱི་རེད་ར་བ། ཤེས་ར་ད་སྤུ་གུ་ཡག་པོ་ཡོད་རེད་བ། དང་པོ་ནས་ཡག་པོ་བྱེད་ཀྱི་ཡོད་རེད། ཨ་ཕར་དགའ་གོ་ར་མར་དགའ་གོ་ར། སྤུ་གུ་སྡུག་ཅག་ཡོད་མ་རེད། ད་ང་ཚོ་ཨེག་སའི་ཊེཌ། ཨ་ནི་དེ་ལ་ང་ཚོ་ན་བེསི་བའི་སླེབས་པ་ནི་ཨེ་པལ་གྱི་ཚོང་ཁང་ཀོམ་པུ་ཊར་ག་ཞིག་ད་དེ་ཨེ་པལ་ག་ཞིག་མེག་བུག་དེ་ལ་སྒོར་མོ་1600 2000་སྣ་ཁ་མང་པོ་འདུག་ག་ཟེར་དེ་ཇི་བི་ཤུགས་ཆེ་ཆུང་གི་ལྟ་གི་འདུག་ག་ཇི་བི་ཤུགས་ཆེ་ན་གོང་ཆེ་འདུག་ད་ལྟ་ང་ཚོ་ཕ་ཆུ་དེ་དེ་གོང་དེ་ཨའི་པེཌ་གཅིག་པ་གཅིག་རྐྱང་གཅིག་ལ་ཇི་བི་དེ་64ཇི་བི་ཉོས་ན་719་རེད། 256ཇི་བི་ཉོས་ན་919། སོ་སྒོར་མོ་200་ཁེ་བ་འགྲོ་ད་ཇི་བི་མང་ལོས་ཀྱང་དེ་འདྲ་རེད། ད་དེ་ཉོ་ས་དེ་ལས་མིན་ཊི་བི་དཔེ་མང་པོ་འདུག་ཨ་ནི་ད་ང་རང་གཙོ་བོ་ང་རང་དེ་ལས་ད་ང་རང་གཙོ་བོ་དེ་ང་རང་བུ་ཕ་མ་ཟེར་ཡ་དེ་སོ་སོ་ག་དུས་ནས་སྤུ་གུ་ལ་ཡ་ག་ལེ་ཅིག་སོ་སོ་གི་འདོད་པ་སྤུ་གུ་སྤྱོད་པ་དེ་འཕྲོ་བརླག་མ་བཏང་བ་བྱས། ཨ་ནི་སྤུ་གུ་ཁོ་རང་གི་འདོད་པ་དེ་ང་ཚོ་གི་སྒྲུབ་ཐུབ་ཡ་གི་ང་ཚོ་གལ་ཆེན་པོ་རེད། དེ་བྱས་ནས་ང་རང་བུ་ལ་ཡ་ད་ད་རེས་ཨའི་པེཌ་ཅིག་སྙིང་རྗེ་ད་ལྟ་བར་དུ་ཉོས་ཡོད་མ་རེད། སྙིང་རྗེ་ད་ད་རེས་ཁོ་ལ་ཡ་ཅིག་ཨའི་པེཌ་ཡག་པོ་ཞིག་ཉོས་ཡ་ཁོ་རང་ང་རང་གི་དེ་ཡིན། ཨ་ནི་སྙིང་རྗེ་ཁོ་རང་སྐྱིད་པོ་བྱུང་ན་ང་རང་ཕ་མ་སྐྱིད་པོ་འདུག་ཟེར་དེ་ཞུ་འདོད་བྱུང་སོང་། ཡ། དེ་ལས་ཡོད་ད་ད་རེས་ཤེས་རབ་ཀྱི་བར་ཌེ་ཐུག་ཡོད་རེད། དེ་བྱས་ནས་ཤེས་རབ་ལ་ཁོ་རང་ཨའི་པེཌ་ཉོས་བྱས་རེད། ཁྱོད་རང་ང་གཉིས་ཌིལ་བྱེད་ཚར་ར་བྱས། ཁྱོད་རང་བར་ཌེ་ལ་ཨ་ནི་ངེད་ཀྱིས་ག་རེ་ཉོས་རེད། ཨའི་ཕོན། ཨའི་ཕོན་13་ཉོས་ར། དེ་ང་གཉིས་ཌིལ་བྱས་རེད། ག་རེ་ཟེར་ན་ད་ཁྱོད་རང་ད་འཛིན་གྲྭ་10་པ་འགྲོ་གི་རེད་ནེག་སི་ཊི་ལ། ད་དེ་ཙང་ངས་ཁོ་རང་ལ་ད་ཧའི་སི་ཀུལ་གཞི་ནས་སི་ནི་ཡར་ཧའི་སི་ཀུལ་ལ་འགྲོ་གི་རེད། དེ་གི་ངས་ཁོ་རང་ད་ཕོན་གཞི་ནས་ངས་ཉོས་རེད། དེ་ངས་ཕོན་ཉོ་གི་ཡོད་མ་རེད། ག་རེ་ཟེར་ན་ཕོན་དེ་ལག་པ་ཡོད་ཚར་ན་ཨ་ནི་ཕོན་མང་པོ་ཞིག་འཕྲོ་བརླག་དང་དཀའ་ངལ་མང་པོ་ཞིག་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་ད་རེས་ངས་མོ་འཛིན་གྲྭ་10་པ་སླེབས་ཚར་དུས་མོ་བསམ་བློ་བཏང་ཤེས་མཁན། མོ་རང་མོ་རང་གིས་ད་ནི་སོ་སོ་ལངས་ཐུབ་མཁན། འདི་མོ་རང་ལ་སི་ཀིའུ་ཡར་བྱེད་ཐུབ་མཁན། སི་ཀིའུ་ཡར་བྱེད་ཐུབ་མཁན་རེད་བ། ཕོན་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མོ་རང་སློབ་གྲྭ་ཧའི་སི་ཀུལ་སློབ་གྲྭ་འགྲོ་དུས་ཙམ་པ་ཕོན་འདི་སོ་སོ་ཉར་ཡ་གལ་ཆེན་པོ་རེད། དགེ་རྒན་དང་ཚང་མས་སློབ་སྦྱོང་ཧོམ་ཝརཀ་ལམ་རེ་སྤྲོད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ཁྱོད་ཡང་མོ་རང་གིས་ཌིལ་བྱས་ར་བྱས། ད་སློབ་སྦྱོང་ཡག་པོ་བྱས་ར། ཁོ་སློབ་སྦྱོང་ཡག་པོ་བྱས་ན་ཕ་མ་དགའ་གི་ར། ཕ་མ་དགའ་ན་ཁོ་ག་རེ་དགོས་ལབ་དེ་ང་ཚོ་ཉོ་ཡ་ཕ་མ་འགན་རོ། དེ་ཡིན་ཙང་ངེད་ཀྱིས་ཁོ་རང་གཉིས་ད་རེས་དེ་བེ་སི་བའི་སླེབས་བྱས། ད་ཤེས་རབ་སྙིང་རྗེ་ཁོ་རང་ད་འཛིན་གྲྭ་ལྔ་པ་འགྲོ་གི་ར། ཁོ་རང་ཡིན་ནའི་ཁོ་རང་ག་རེ་དགའ་བ་དེ་ངེད་ཀྱིས་ཉོ་ཡ་དེ་བྱེད་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཅི་བྱས་ན་ཉོས་རེད་དེ་ཨའི་ཕོན་ཨེ་པལ། ཤེས་རབ་ལ་ཀ་བར་དང་གཉིས་ཆ་ཉོས་ཡིན། ཀ་བར་དེ་སེབ་ཊི་ར། ཀ་བར་ལ་སྒོར་མོ་100་ལྷག་ཙམ་རེད་དོ། ཤེས་རབ་དཔེ་དགའ་འདུག་ཤེས་རབ། ང་ཨེ་འདྲ་མཐོང་མཁན་གྲོགས་ལ་སྤུ་གུ་དགའ་མཁན་དེ་ལས་སྤུ་གུ་ཧེ་པི་ལའིཕ་ཧེ་པི་ཕེ་སི་ཡག་པོ་རེད་བ། མ་རེད་ཤེས་རབ། ད་ནང་ལ་འགྲོ་ཚེ་ར་མ་ན་དེ་དེ་ལྟ་གོ་ད་ཕྱིན་ཅ་ལག་ག་རེ་ད། ཅོའིས་ཅོའིས་འགྲིག་ས་ཅོའིས་རའིཊ་ཅོའིས་ར། ཨོ་ཁེ། ཨའི་པེཌ། ཤེས་རབ་དགའ་སོང་། ཤེས་རབ་དགའ་སོང་ད། ཤེས་རབ། ཤེས་རབ་ཨ་ཕ་ཉོས་སོང་། ཨ་ཕ། Back to home ནང་སླེབས་སོང་ད་ང་ཚོ། སྐྱིད་པོ་བྱུང་སོང་། ད་ནས་ཁོ་རང་ལ་ཡང་ཨའི་པེཌ་ཉོས་རག་སོང་། ཁོ་རང་དཔེ་དགའ་སོང་། ད་འདི་གལ་ཆེན་པོ་རེད་བ། འདི་འདྲ་ཞུ་འདོད་བྱུང་སོང་། ཕྲུ་གུ་དགའ་ན་ཕ་མ་དགའ་ཟེར། ཏ་རེ་ཏུ་རེ་སོ། ཨོཾ་ཏ་རེ་ཏུ་རེ་སོ། ཨོཾ་ཏ་རེ་ཏུ་རེ་སོ། ཨོཾ་ཏ་ཏུ་ཏ་རེ་ཏུ་རེ་སོ། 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 ཨོཾ་ཏ་ཏུ་ཏ་རེ་ཏུ་རེ་སོ།